དེ་འདྲ་ཡོད་པ་ཡིན་ན། དེ་འདྲ་ཡོད་པ་ནི་ད་ལྟ་རྒན་སྔོན་ལ་ཅིག་གསུངས་སོང་། དཔེར་ན་ཉོན་མོངས་ད་ལྟ། སྔགས་ཀྱི་སྐབས་སུ་ག་རེ་ཟེར་ན། ཁྱོད་ཉོན་སྒྲིབ་ལ་བརྟེན་ནས་ཉོན་མོངས་པའི་ཤེས་བྱའི་སྒྲིབ་པ་ལ་བརྟེན་ནས་སྐྱེ་བཞག་ཡ་ཅིག་རེད་འདུག་དེ་སངས་རྒྱས་ས་ནས་འགྲོ་ཟེར་ན་རྩ་ཉིད་ནས་འགྲིག་གི་མ་རེད། དེ་ཁྱོད་རང་ཚོ་གི་སྐྱོན་རེད་ཟེར་དེ་རེད་པ། གཉུག་སེམས་དེ་ག་རེ་རེད། ལས་དང་ཉོན་མོངས་ཀྱི་བྱུང་རྒྱུ་མ་རེད་པས། གང་ཡིན་ཅེས་ཟེར་དེ། ཁྱོད་རང་ཚོ་གི་གཉུག་སེམས་དེ། གང་ཡིན་རེད། བདག་འཛིན་གྱི་འབྲས་བུ་མ་རེད་པས། མ་རེད་མ་རེད། གི་ཡིན་མདོག་མེད། ག་རེ་གི་འབྲས་བུ་རེད། དེ་ཡི་འོད་གསལ་ཟེར་ཡ་དེ་རེད། ཁྱོད་རང་ཚོ་ལ་གཉུག་སེམས་ཕྲ་མོ་དེ། གཉུག་སེམས་ཟེར་ཡ་དེ་ག་རེ་རེད་སོང་དེ། རེད་པ། དེ་ལ་བཏགས་པའི་གང་ཟག་བརྗོད་རེད་པ། ཡུལ་ཅན། གཉུག་སེམས་ཁྱོད་རང་ཚོ་ལ་གང་ཟག་ཕྲ་རགས་གཉིས་བཞག་གི་རེད་པ། རེད་པ། ཕུང་པོ་རགས་པ་ལ་བཏགས་པའི་གི་གང་ཟག་རགས་པ་གཅིག་བྱས། གཉུག་སེམས་ཕྲ་མོ་ལ་བཏགས་པའི་གང་ཟག་ཕྲ་མོ་གཉིས་ཡོད་རེད་པ། དེ་གཉིས་ཀ་ལས་དང་ཉོན་མོངས་ཀྱི་འབྲས་བུ་རེད་དམ་མ་རེད། མ་རེད་མ་རེད་མ་རེད། ག་རེ་དེ་མ་རེད། མ་རེད་རྒན། ད་ལྟ་དེ་དེ་འདྲས་གསུངས་སོང་། གཉུག་སེམས་དེ་ལས་དང་ཉོན་མོངས་ཀྱི་འབྲས་བུ། སོ་སོ་སྐྱེ་བོ་རེད་པ། ད་སོ་སོ་སྐྱེ་བོ་ལ་ལས་ཉོན་གྱི་གཞན་དབང་མ་བྱུང་། སོ་སོ་སྐྱེ་བོ་གཅིག་རྒན་ཐན་ཐོས་ལ་ཡ། ད་སོ་སོ་སྐྱེ་བོ། རྒན་ཐན་ཐོས་ལ། གཉུག་སེམས། གཉུག་སེམས་དེ་ལ་ལབ་དགོས་མ་ད། གང་ཟག་ཕྲ་རགས་གཉིས་ཡོད་རེད་པ་ཟེར། གང་ཟག་ཕྲ་རགས་གཉིས་ཟེར་ན་ག་འདྲས་ཟེར་དགོས་རེད་ད། ཁྱེད་ག་རེ་ཟེར་ད་ཡང་ང་ཅི་ཟེར་དེ། མ་རེད། གང་ཟག་ཕྲ་རགས་གཉིས་ཟེར་ན་ལབ་ན་དཔེར་ན་ག་རེ་རེད་ཟེར་དུས་ཙམ་པ་འདི་བྱས་འོང་དུས་སྒྱུ་ལུས་གྲུབ་པ་ཡིན་ན་གཞི་ནས་ཕྲ་མོ་ཅིག་སླེབས་ཀྱི་རེད་མ་གཏོགས། སྒྱུ་ལུས་སྐད་ཆ་བཤད་དགོས་མ་རེད། ང་རང་ཚོ་རྒྱུད་ལ་ཡང་གཉུག་སེམས་ཕྲ་མོ། ག་ཡོད་རེད་དེ་འདྲས། གཉུག་སེམས་ཕྲ་མོ་མངོན་དུ་གྱུར་པའི་སྐབས་ལ་ཡང་། གཞི་ཐ་དད་པར་ཐལ། ཡ། གཉུག་སེམས་ཕྲ་མོ་མངོན་དུ་གྱུར་པའི་སྐབས་ཨ་ཡོད་རེད། གཞིའི་སྐབས་སུ། གཞི་དུས་ནས་གཉུག་སེམས་ཕྲ་མོ་མངོན་དུ་གཞི་ཡི་སྐབས་ནི་འཆི་དུས་མ་གཏོགས་ཡོད་མ་རེད། ཡོད་རེད་པ་ཟེར། ཡོད་རེད་པ། དེ་ལ་བཏགས་པའི་གང་ཟག་ཨ་ཡོད་རེད། དེ་ལ་བཏགས་པའི་གང་ཟག་ཡོད་རེད་པ། ཡོད་ན་དེ་གང་ཟག་ཕྲ་མོ་རེད། མ་རེད། མ་ཡིན་ཏེ། མ་ཡིན་ཏེ། གང་ཟག་མི་གང་ག་གི་མཐོང་ངེས་དེ་ཡིན་པའི་ཕྱིར། ག་རེ། ག་རེ་ཟེར། སེམས་ཅན་གང་ག་གི་ཐུན་མོང་དུ་མཐོང་ངེས་དེ་ཡིན་པའི་ཕྱིར། མ་རེད་རྒན། ང་ཅིག་ཁྱབ་པ་མ་ཞུ་ཆོག་དེ་ལ་ཡང་མ་ཞུ་དང་དེ། འོ་ན་གང་ཟག་ལ་རྒྱུད་ཐ་དད་པ་གཉིས་འགྱུར་རོ་ཟེར་ན་སྐྱོན་མེད་ས་འདུག་ལན་ག་རེ་བརྒྱབ་བཞག་དཔེ་ཆེན་གྱི་རྫོགས་རིམ་ནང་ལོགས་ལ་ཡ། གདགས་གཞི་ཕུང་པོ་རགས་པ་ལ་བཏགས་པའི་གང་ཟག་དེ་དང་ཕྲ་མོ་ལ་བཏགས་པའི་གང་ཟག་གཉིས་ཡོད་ན། འོ་ན་གང་ཟག་རྒྱུད་ཐ་དད་པ་གཉིས་འཇོག་གི་རེད་པས། རྒྱུད་ཐ་དད་པ་གཉིས་འཇོག་གི་མ་རེད། གོ་གོ་གོ་གོ། རྒན་ཐན་ཐོས། འཆི་སེམས་ཕྲ་མོའི་གནས་སྐབས་སུ་ཚན་རིག་པ་ཡིན་ན་མི་དེ་ཤི་ཚར་ཞིག་ལབ་ཀྱི་རེད་ད། འོ་དེ་རེད། གང་ཟག་ཁོ་དབུགས་བཏང་ཡ་ཡོད་མ་རེད། ཀླད་པ་ལས་ཀ་བྱེད་ཀྱི་ཡོད་མ་རེད། སྙིང་འགག་ཚར་རེད། ཚན་རིག་པ་གིས་ག་རེ་ལབ་ན་ལབ། ཁྱེད་ཟེར་དེ། མེད་མེད་མེད། རྒན་ཚང་མ་མཐོང་བ་ཞིག་ཚང་མ་མཐོང་གི་ཡོད་མ་རེད། ཚན་རིག་པ་གིས་ང་ཚོ་སྡུག་པོ་བཟོ་གི་འདུག་བ། དེ་ནས་བཀག་དེ་གང་ག་ཁ་བཀག་རྒྱག་འདུག་གི་ཁོ་ཚོས་བཟོ་རེད་ད། མེད་མེད་མེད། ཁ་བཀག་རྒྱག་འདུག་གི་ཁོ་ཚོས་བཟོ་རེད། ཁོ་ཚོས་ཅི་ལྟ་ཡ་ལྟ་ཡ་ཡོད་མ་རེད་དེ། ཡིན་ན་ཡང་ང་ཚོ་གང་ཟག་ཕྲ་མོ་ཞིག་ལབ་འདུག་མ་རེད་རྒན་རྒན། ང་ཚོ་གང་ཟག་ཕྲ་མོ་ཞིག་ལབ་རེད། མི་དེ་ཤི་ཚར་ཞིག་ལབ་ཀྱི་རེད། ག་རེ་ཟེར་དུས་སྒང་ལ་ཡ་ད་ངས་ཁྱོད་རང་ཟེར་ཡ། ཧ་ན་ལ་ཧ་ན་ལ་སུ་གསལ་པོ་ཡོད་རེད་བ། རྒན་ཐན་ཐོས། རྒན་གྱིས་ཚང་མ་གི་མཐོང་གི་འདུག་ཞེས་ལབ་སོང་། ཚང་མ་གི་ང་ཚོས་ཀྱི་རེད་བ། ང་ཚོས་ཀྱི་གཞུང་ལུགས་དེ་ཕར་ཁུར་ནས་ཚན་རིག་པ་དང་ཨ་མཐུན་མི་མཐུན་ལྟ་བསྡད་མཁན་ཅིག་འདུག་བ། དེ་ལྟས་ངན་རེད་དེ། ལྟ་དགོས་ཡ་ཆོས་རེད། ཁོ་ཚོ་ཡག་པོ་ཡིན་ན་ང་ཚོ་ཁ་བཀག་བསྡད་དགོས་ཡ་མི་འདུག་བ། དེ་ནི། དེ་ཟེར་གི་མ་རེད་རྒན། རྒན་ཁྱེད་རང་གི་ཚང་མ་གི་མཐོང་ངེས་རེད་ཟེར་སོང་། དེ་ཚང་མ་གི་མཐོང་ཐུབ་གི་མ་རེད་ཟེར་དེ། ད་ཁོ་ག་རེ་རེད་ཟེར་དུས་ཙམ་པ་འཇིག་རྟེན་འདི་ནས་མི་བྱེད་དགུ་བྱེད་བྱེད་མཁན་དེ་ཁོ་ཚོ་རེད་ད། རྒན་ཐན་ཐོས། རེད་བ། མེད་ན་ངས་ཅིག་ཤོད། རྒན་ཐན་ཐོས་བ། རྒན་ཐན་ཐོས། འབུ་འདྲ་མི་འདྲ་བཟོས་ནས་ད་ང་ཚོ་གང་ག་ཁ་བཀག་རྒྱག་འདུག་གི་བཟོས། བློ་ལངས་གི་མ་རེད། གལ་མ་རེད། སོ་སོ་ལས་ཀྱི་འབྲས་བུ་རེད། ཅི་ཟེར་དེ་རེད། ཚན་རིག་པ་ལ་ཡ་ག་ཡོད་དེ་ལས་ཀྱི་འབྲས་བུ་རེད་བ། ག་རེ་ལས་ཀྱི་འབྲས་བུ་རེད། ལས་ཀྱི་འབྲས་བུ་རེད། ང་ཚོ་དཀའ་ངལ་བཟོས་སོ་སོ་བསགས་པའི་ལས་ཀྱི་འབྲས་བུ་རེད་མ། རྒན་ཐན་ཐོས་ལགས། མ་རེད་ད། ལས་ཀྱི་འབྲས་བུ་བཟོས་དེ་ཅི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 ་ཡང་མེད། ཕ་ཡུལ་ཉན་མ་རེད་ད། ཕ་ཡུལ་ཉན་མ་རེད་ད། རྒན་ཐན་ཐོས་ལགས། ལས་ཀྱི་འབྲས་བུ་རེད། རྒན་ཐན་ཐོས་ལགས། རྒན་ལགས་གསུངས་པ་རེད། ལས་ཀྱི་འབྲས་བུ་ཤེས་དགོས་རེད། ཧ་གོ་ཟེར། ཚན་རིག་དང་ང་ཚོ་འབྲེལ་བ་མི་འདུག་ཟེར། ཡིན་ན་དེ་འདྲ་གི་འཆི་སེམས་ཕྲ་མོས་གནོད་པའི་གང་ཟག་དེ་གང་ཟག་རེད་བ་དེ། གང་ཟག་རེད། ང་ཚོ་སྐྱེ་བ་ལེན་པའི་གང་ཟག་རེད་བ། སྐྱེ་བ་ལེན་པའི་གང་ཟག་རེད་བ། རེད་བ་རེད་བ་རེད་བ། སྐྱེ་བ་ལེན་ག་རེའི་དབང་གིས་སྐྱེ་བ་ལེན་རེད་ཁོ། ག་རེའི་དབང་གིས་སྐྱེ་བ་ལེན་ཟེར་ན་ཅི་ཟེར། ལས་ཉོན་གྱིས་ལེན་རེད། སྙིང་རྗེ་དང་སྨོན་ལམ་སྐྱེས་རེད། བསམ་བཞིན་དུ་སྐྱེས་རེད། ག་རེ། དེའི་ཚུལ་སྐྱེ་བ་ལེན་རེད་ཁོ། ལས་ཉོན་དབང་གིས་སྐྱེ་བ་ལེན་རེད། ལས་ཉོན་དབང་གིས་སྐྱེ་བ་རེད་བ། རེད་བ། ལས་ཉོན་འབྲས་བུ་རེད་བ། རེད་བ། འགྲིག་སོང་ཨ་ནི་ད། ཡ་ཆེ་ཟེར། རླུང་སེམས་ཕྲ་མོ་དེ་མ་རེད་ལབ་དེ་རེད། དེ་ལ་བརྟེན་པའི་གང་ཟག་དེ་ལས་ཉོན་གྱིས་སྐྱེ་བ་ལེན་ན་ཁྱབ་པ་མ་བྱུང་ལབ་དེ་རེད། གཉུག་སེམས་ཕྲ་མོ་དེ། གཉུག་སེམས་ཕྲ་མོ་དེ་ཆོས་ཅན། རྟགས་མ་གྲུབ་ཟེར་དེ་རེད། གཉུག་སེམས་ཕྲ་མོ་དེ་ལ་གདགས་གཞི། གཉུག་སེམས་ཕྲ་མོ་དེ་ཆོས་ཅན། གང་ཟག་དེ་གི་གདགས་གཞི་ཡ་རེད། ཁྱབ་པ་མ་བྱུང་ཟེར་རེད། གང་ཟག་དེ་གི་གདགས་གཞི་རེད་བ། རེད་བ། དེ་ལ་བརྟེན་པའི་གང་ཟག་དེ་འཁོར་བ་པ་རེད་བ། རེད་བ། ཁོའི་གདགས་གཞི་དེ། ཁོ་ལས་ཉོན་གྱི་འཕངས་འབྲས་མ་རེད་བ། མ་རེད་བ། ཁོའི་རྒྱུ་ག་རེ་རེད་ད། ཟག་མེད་རེད་བས། ཁོའི་རྒྱུ་ཟག་མེད་རེད་བས་ནི། ཁོའི་རྒྱུ་ཐོག་མ་མེད་པ་ནས་ཡོང་ངེས་རེད། ཁོའི་རྒྱུ་ཁོ་ཐོག་མ་མེད་ན་ཁོ་ཟག་བཅས་རེད་ཟག་མེད་རེད། ཟག་བཅས་རེད་ཟག་མེད་རེད་ཟེར་ལབ་ན་ཟག་བཅས་རེད། ཟག་བཅས་ཡིན་ན་ལས་དང་ཉོན་མོངས་གཉིས་ཀ་ཡོད་རེད་བ། ལས་དང་ཉོན་མོངས་གཉིས་ཀ་སུ་ཡོད་རེད་ཟེར། དེ་འདྲའི་གཉུག་སེམས་ཕྲ་མོ་དེའི་རྒྱུ་ལ་ཟག་བཅས། གཉུག་སེམས་ཕྲ་མོའི་ངོ་བོ་གྱུར་པའི་ལས་དང་ཉོན་མོངས་གཉིས་ཡོད་རྟགས་མ་གྲུབ་ཟེར། གཉུག་སེམས་ཕྲ་མོ་དེའི་རྒྱུ་ཟག་བཅས་ཡོད་གསུངས་ཚར་བ། ཟག་བཅས་རེད་བ། ཟག་བཅས་ཡིན་ན་ཁོའི་རྒྱུ་དེ་ལ་ལས་དང་ཉོན་མོངས་གཉིས་ཡོད་རེད་བ། ཡོད་མ་རེད་ཟེར། ལམ་མ་མཁྱེན། རེད་ད་ག་རེད། འཆི་སེམས་ཕྲ་མོ་དེ་ཆོས་ལས་དང་ཉོན་མོངས་ཀྱི་འབྲས་བུ་མ་ཡིན་པར་ཐལ། ད་ལབ་དེ་ཡ་ཁྱོད་རང་། རྒན་ཐན་ཐོས། ཡ་འཆི་སེམས་ཕྲ་མོ་ཞིག་ལས་དང་ཉོན་མོངས་ཀྱི་འབྲས་བུ་མ་ཡིན་པར་ཐལ། འཆི་སེམས་ཕྲ་མོ་དེ་ལས་དང་ཉོན་མོངས་ཀྱི་འབྲས་བུ་མ་རེད་ཟེར། འཆི་སེམས་རེད་བ། འཆི་སེམས་མ་རེད་བ། འཆི་སེམས། འཆི་སེམས་མ་ཡིན་པར་ཐལ། འཆི་སེམས་མ་རེད་ཟེར། འཆི་སེམས་མ་ཡིན་པར་ཐལ། མ་ཡིན་པ་འདོད་ཟེར། འཆི་སེམས་མ་ཡིན་པར་ཐལ། དེ་ལ་བརྟེན་བཏགས་པ་རེད། སྲིད་པ་ཞི་ན་འཆི་སེམས་དེ་བཞག་འཆི་སེམས་ཞོག་འཆི་སེམས་ཞོག་ཟེར་ན་འཆི་བ་དེ་ཆོས་ཅན་ཟེར། འཆི་སེམས་ཞོག་ཟེར་དུས་རང་རྒྱུད་པ་ནང་བཞིན་མཛུབ་གུ་བཙུགས་ས་ཅིག་དགོས་དྲན་གི་འདུག་ཁྱོད། མཛུབ་གུ་བཙུགས་ས་ཡོད་མ་རེད་བས། བྱས་ཙང་ཡོད་མ་རེད་བ། ད་གི་རེད། མཛུབ་གུ་བཙུགས་ཡ་མི་འདུག། མཛུབ་གུ་བཙུགས་ཡ་ཡོད་མ་རེད། ཐལ་འགྱུར་ལ་རི་མཛུབ་གུ་བཙུགས་ཡ་མེད་རེད་པས། ཡོད་རེད་བསམ་ཡ་དེ་ཁྱོད་རང་ངོས་ནས་གྲུབ་པ་གཞན་དེ་རེད། ཁྱོད་རང་ང་ལ་མཛུབ་གུ་བཙུགས་ཡ་འདུག་ནི་ང་བཙུགས་ཡ་མེད་རེད་པས། ག་རེ་བྱེད་འདི་ག་རེ་བྱེད་འདི། དེ་གཞན་དེ་གཞན་པ་དེ་གི་རེད་ཟེར། མཛུབ་གུ་བཙུགས་ཡ་ཡོད་རེད་ཡ། མཛུབ་གུ་བཙུགས་ཡ་ཡོད་མ་རེད་ཟེར། མཛུབ་གུ་བཙུགས་ཡ་ག་ཡོད་རེད། བྱས་ཙང་ལབ་ཚར་སོང་། འཆི་སེམས་ཕྲ་མོ་དེ་ཆོས་ལས་དང་ཉོན་མོངས་ཀྱི་འབྲས་བུ་མ་ཡིན་པར་ཐལ། མ་རེད་པ་ཟེར། འོ་དེ་རེད། སྲིད་པ་མ་ཡིན་པར་ཐལ། སྲིད་པ་མ་ཡིན་པར་ཐལ་འདོད་རེད། འཆི་སེམས་ཕྲ་མོ་ཡིན་ན་འཆི་སེམས་མ་ཡིན་པས་ཁྱབ་ཐལ། འཆི་སེམས་མ་ཡིན། འཆི་སེམས་རེད་ཟེར། འཆི་སེམས་ཕྲ་མོ་རེད་བ། རེད་བ། སྲིད་པ་མ་རེད་བ། སྲིད་པ་མ་རེད་བ། སྲིད་པ་བཞི་ནང་ལ་མ་རེད་བ། མ་རེད་བ། ག་རེ་ཟ་མ་རེད་བ། འཆི་སེམས་དེ་ལ་སྲིད་པ་བཞི་ནང་དགོས་མ་རེད་བ། དགོས་མ་རེད་བ། འཆི་སེམས་ག་ལ་རེད་དེ། འཆི་སེམས་ཟེར་ན་འཆི་བ་དེ་ལ་རེད་ནི། གི་ད་དོ་གི་ད་དོ། ད་ཡ་མེད་ལས་ཚར་སོང་བ། ད་ཡ་མེད་དངོས་གནས་ཡ་མེད་རེད། ཁོས་གི་རེད་བ། ཀུན་རྟོག་80 རླུང་སེམས་དང་བཅས་པ་ཕ་གི་འགག་འགྲོ་ཡ་དེ་ལས་ཉོན་འགག་འགྲོ་བ་མ་ཡིན་པ་ད་དེ། ཀུན་རྟོག་80་ད་རེད་བ། ལས་ཉོན་འགག་རེད་བ། ཐིམ་འགྲོ་ཡ་དེ། མི་སེམས་དུ་རེད་བ། ཀུན་རྟོག་80་རེད་བ། རླུང་སེམས་རགས་པ་ཐིམ་འགྲོ་ཡ་དེ། ཤིན་ཏུ་ཕྲ་ཡི་སེམས་ཀྱི་དུ་བ། བྱས་ཙང་། དེ་ཉོན་མོངས་ཀྱི་འབྲས་བུ་རེད་ཟེར་ནས་ལབ་གི་མ་རེད་བ་དེ། རླུང་སེམས་རགས་པ་ཐིམ་འགྲོ་ཡ་དེ་ལས་དབང་གིས་ཐིམ་འགྲོ་བ་མ་ཡིན་པར་ཐལ། དེ་ཟག་བཅས་རེད་བ། ལས་དབང་གིས་ཐིམ་འགྲོ་བ་མ་ཡིན་པར་ཐལ། རྣམ་འཇོག་གི་སྟོབས་ཀྱིས་ཐིམ་འགྲོ་བ་དང་ལས་དབང་གིས་ཐིམ་པ་གཉིས་ཡོད་རེད་བ། འཁོར་བ་རེད་དམ་མ་རེད། འཁོར་བ་རེད་དམ་མ་རེད། ལྷག་མེད་དགྲ་བཅོམ་པའི་ཟག་བཅས་རེད། སྡུག་བསྔལ་བདེན་པ་རེད་དམ་མ་རེད། འཆི་སེམས་ཕྲ་མོ་སྡུག་བསྔལ་བདེན་པ་མ་རེད། འོ་དེ་རེད། འོ་དེ་རེད། ང་ཚོའི་རྒྱུད་རླུང་སེམས་དེ་སྡུག་བསྔལ་བདེན་པ་མ་རེད་ད། ཡ་མེད་གྲུ་ལ་བྱས་ད་ལ་འོ་དེ་རེད། ག་རེ་ཟེར་ཟེར་ན་འཆི་སེམས་ཕྲ་མོ་སྡུག་བསྔལ་བདེན་པ་མ་རེད་བ། ཁོ་ཆོས་ཉིད་ཀྱི་སྟོབས་ཀྱིས་ཁོ་རང་ག་རེ་རེད། ཟག་བཅས་ཡིན་སྟངས་ག་རེ་རེད་ད། ཟག་བཅས་ཡིན་སྟངས་ག་རེ་རེད་ཟེར་ན། ད་སྡུག་བསྔལ་བདེན་པ་མ་ཡིན་ཟག་བཅས་ཡིན་སྟངས་ག་རེ་རེད། ཟག་བཅས་ཡིན་སྟངས་ག་རེ་ཟེར་ན་གཉིས་སྣང་འཆི་སེམས་ཀྱི་སྐབས་སུ་གཉིས་སྣང་རགས་པ་ཅིག་སླེབས་ཀྱི་ཡོད་རེད་བ་དེ་རེད། ད་སྡུག་བསྔལ་བདེན་པ་མ་ཡིན་ཏེ། སྡུག་བསྔལ་བདེན་པ་མ་ཡིན་ཏེ་ད་གིན་ཁྱོད་ནས་ཞུས་ཚར་ཡིན། ཁོ་ལ་རང་ངོས་ནས་གྲུབ་པ་སྣང་གི་རེད་བ་གི་ཟེར་དུས། གི་ཐག་ཆོད། བྱས་ཙང་། གཉིས་སྣང་རགས་པ་རང་ངོས་ནས་གྲུབ་པ་སྣང་གི་རེད་བ། དེ་རེད་བ། དེ་རེད་བ། རང་ངོས་ནས་གྲུབ་པ་སྣང་གི་རེད་བ། གཉིས་སྣང་རགས་པ་དེ་ཟག་བཅས་ཀྱི་ཆ་དང་། རང་ངོས་ནས་གྲུབ་པ་སྣང་གི་རེད་བ། དེ་གི་ཟག་བཅས་རེད་ཟེར་དེ་རེད་ད། ག་རེ་ཟ། རང་ངོས་ནས་གྲུབ་པ་སྣང་གི་རེད་བ། གཉིས་སྣང་རགས་པ་འགག་དགོས་པ། དེ་རྟོག་པ་རེད་བ། རྟོག་པ། ཟག་བཅས་ཡིན་ལབ་ཀྱི་མེད་ད་ཁྱོད་རང་། རྟོག་པ་རེད་བ། རྟོག་པ་རེད། རྟོག་མེད་ཤེས་པ་རེད། མ་རེད། ཡ་མེད་བརྒྱབ་སོང་། རྒན་དུ་ད་ལྟ་དེ་གསུངས་སོང་། གཉེན་པོའི་སྟོབས་ཀྱིས་སྤང་བྱ་སྤངས་པ་དེ་ལ་ཞིག་པ་དངོས་པོ་ཡིན་མཁན་ཅིག་དང་རྟག་པ་ཡིན་མཁན་ཅིག་གཉིས་ཡོད་གསུངས་སོང་། ད་དངོས་པོ་ཡིན་མཁན་ཅིག་ཡོད་ན་ཁོ་རྫས་རྒྱུན་དེ་ཤེས་པ་དེའི་ཡུལ་རྒྱུན་ཕྱི་མ་བག་ཆགས་རེད་ཡོད་མ་རེད། དེ་ཡིན་ན་དེ་ག་ལེ་ག་ལེ་སངས་རྒྱས་སར་འགྲོ་ནས་སངས་རྒྱས་ས་ལ་བག་ཆགས་བཞག་ཡ་ཡོད་རེད། དེ་གཅིག་གཅིག་བག་ཆགས། ཨ་ནི་དེ་རྫས་རྒྱུན་ཤེས་པའི་རྫས་རྒྱུན་ཡིན་ན་རྗེས་མ་ཁོ་ཤེས་པ་ཡང་བསྐྱར་ངོ་བོ་འགྲོ་ཡ་མེད་པ་ག་རེ་བྱེད་རེད། སུ་ཟེར། སུ་ཟེར་སོང་རེད། དེ་ད་ལྟ་གལ་ཆེན་པོ་ཅིག་ནི་ད་ཡིག་རྩོད་པ་རྩ་བ་ཅིག་ད་རྒན། མེད་ད་རྒན་གྱིས་གསུངས་སོང་སངས་རྒྱས། མ་རེད་མ་རེད། མ་རེད་མ་རེད་མ་རེད། ད་རྒན་འདི་གསུངས། གཉེན་པོའི་སྟོབས་ཀྱིས་སྤང་བྱ་སྤངས་པ་དེ་ལ་ཞིག་པ་ཡིན་མཁན་དངོས་པོ་ཡིན་མཁན་ཅིག་ཡོད་རེད། རྟག་པ་ཡིན་མཁན་ཅིག་གཉིས་ཡོད་རེད་གསུངས་རེད། ད་དེ་དངོས་པོ་ཡིན་མཁན་དེ་ག་རེ་བྱས་ཟེར་ན་སྤང་བྱ་དེ་གི་རྫས་རྒྱུན་དུ་བཞག་གསུངས་རེད། སྤང་བྱ་དེ་ད་ཤེས་པ་གཅིག་ལ་བཞག་པ་ཡིན་ན་རེད། ཤེས་པ་དེ་རྫས་རྒྱུན་ཕྱི་མ་རེད་དེ་རེད་བ། ད་དེ་ཤེས་པ་དེ་རྫས་རྒྱུན་ཕྱི་མ་དེ་ཁོའི་བག་ཆགས་རེད་མ་རེད། དེ་བག་ཆགས་ཡིན་ན་སངས་རྒྱས་ས་ལ་བག་ཆགས་ཡོད་པ་ཆགས་འགྲོ་གི་རེད། བག་ཆགས་བེད་ལོག་པ་བག་ཆགས་མ་རེད། དེ་མ་ཡིན་བག་ཆགས་མ་ཡིན་དེ་ག་རེ་བ་དེ་ཅིག་གསུངས་དང་། རྫས་རྒྱུན་ཕྱི་མ་རེད་དེ་རེད་བ། ཉོན་མོངས་པའི་རྒྱུན་དེ་རེད་བ། རྫས་རྒྱུན་ཕྱི་མ་ཡིན་པ་བྱས་ནུས་པའི་ངོ་བོ་འདྲ་བོ་ཅིག་རེད་དེ་རེད་བ། ད་བག་ཆགས་མ་ཡིན་ཏེ། ཤེས་པ་དེ་བག་ཆགས་ཡིན་ན་རེད་བ། ཤེས་པ་ཁོ་རང་གི་ཁོ་ལ་ཁྱད་ཆོས་བྱེད་ལས་ཀྱི་ཁོ་ལ་ཡོད་དགོས་རེད། ད་དེ་ཡོད་མ་རེད་ཞུ་བ་དེ། མ་རེད་དེ་རྒན་ཁྱེད་རང་བསྒྲུབ་བྱ་རེད། ད་ག་རེ་ཟེར་ན། བསྒྲུབ་བྱ་མ་རེད་རྒན། ངར་ཤེས་པ་ཁོ་རང་བདེན་འཛིན་གྱི་བག་ཆགས་ཡིན་ན་བདེན་པར་འཛིན་པའི་བདེན་འཛིན་གོམས་ཆགས་ཀྱི་ཁོ་མེད་མཁན་ཡིན་སོང་ཙང་ནི། བདེན་པར་འཛིན་པའི་ཁྱད་ཆོས་ཀྱི་ཁོ་ལ་ཡོད་དགོས་རེད་མ་གཏོགས་ཁྱད་ཆོས་མེད་ན་འདི་བདེན་འཛིན་གྱི་བག་ཆགས་ཆགས་ཀྱི་མ་རེད་ད། བག་ཆགས་འོ་ན་ད་དེ་ཤེས་པའི་ངོ་བོ་རྒྱུ། ཞིག་པ་དེ་རེད་བ། ཁོ་གཉེན་པོའི་སྟོབས་ཀྱིས་ཁོ་བཙན་ཐབས་སུ་མ་སྐྱེ་མ་བཅུག་ན་ཁོ་བཀག་བཞག་རྒྱུ་དེ་རེད་བ་ད། དེ་ལྟར་རེད་བ། ཡང་བཀག་བཞག་བཙན་དབང་བྱས་ནས་བཀག་བཞག་རྒྱུ་དེ་རེད་བ། བཙན་དབང་བྱས་ནས་ཁོ་བཙན་མེད་བཟོས་རེད་བ། ད་རྒན་ཁྱེད་རང་བྱས་ན་བཙན་མེད་བཟོས་མ་རེད། གཉེན་པོ་སྟོབས་ཆེ་དྲགས་ནས་ཁོ་ཚུར་སྐྱེ་མ་བཅུག་ནས་ཡང་འགག་བསྡད་ཡ་དེ་རེད་ད། ཁོ་བག་ལ་ཉལ་ཡ་མ་རེད་བ། གལ་སྲིད་གཉེན་པོ་ཉམས་ན་ཁོ་ཚུར་སྐྱེ་གི་རེད་བ། ཡང་བསྐྱར་ཤེས་པའི་ངོ་ཡོང་ཡ་མེད་པ་ག་རེ་བྱེད། ད་དེ་རེད། བག་ཆགས་ཡིན་ན། ང་ཚོ་ མ་རེད་མ། རྒན་ཁྱེད་རང་བག་ཆགས་ཡིན་པ་དེ་དངོས་གནས་བཤད། བག་ཆགས་ཡིན་དང་མ་ཡིན་དེ་བཞག་ཐུབ་མ་སོང་། ད་ག་ཚོད་ཁ་ཡ་ཞིག་ཁ་ཡར་བྱེད་རེད་མ་གཏོགས་བག་ཆགས་མ་ཡིན་དེ་ག་རེ། ལ་ལ་ཟག་པ་ཟད་པ་ཞིག་དེ་རེད། བག་ཆགས་མ་ཡིན་དེ། བདག་མེད་རྟོགས་པའི་ཤེས་རབ་ཁོ་རང་སེམས་ཀྱི་རང་བཞིན་ཆགས་ཚར་དུས། བདག་འཛིན་སྐྱེ་ཡག་གི་དུས་ནས་གོ་སྐབས་མ་སྤྲད་རོགས་དེ་རེད་བ། བདག་འཛིན་གྱི་ཚུལ་དེ་ག་ནས་བག་ཆགས་ཡིན་ན་སེམས་ཀྱི་ག་རེ་ཡིན་དགོས་རེད་གསུངས་ཡིན། སེམས་ཀྱི་ངོ་བོ་འགྲོ་ཡི་ བག་ཆགས་ཡིན་ན། བག་ཆགས་དེ་ལ་ཤེས་པ་དེ་གི་ཁྱད་ཆོས་ཅིག་ཡོད་དགོས་རེད་ཟེར་གོ། ཁྱད་ཆོས་ཡོད་རེད་གོ། ཡོད་པའི་ཕྱིར་ཡོད་པའི་ཕྱིར། ཞིག་པ་དེ་ལ་ཡོད་མ་རེད། ཞིག་པ་དེ་ལ་ཡོད་མ་རེད། མེད་དེ་མེད་དེ་ག་རེ། སྔར་ཁོ་ཤེས་པ་གི་ཁོ་གསལ་ཞིང་རིག་པའི་ཆ་ཅིག་རེད་འདོད་རེད་བ། ཤེས་པ་དེ་གི་ཕར་བདེན་སྣང་དང་གང་ཡང་བྱེད་ཐུབ་ཀྱི་མི་འདུག་གསལ་ཞིང་རིག་པའི་ཆ་ཅིག་རེད་འདོད་རེད་བ། ཞིག་པ་ཡིན་ན་གསལ་ཞིང་རིག་པའི་ཆ་ཅིག་ཡོད་རེད་བ། ཞིག་པ་དེ་གི་བདེན་སྣང་སྐྱེ་གི་མ་རེད། བདེན་སྣང་། ཞིག་པ་ཡིན་ན་ཤེས་པ་ཡི་ངོ་བོ་མ་གྲུབ་པའི་ཆ་དང་། བདེན་འཛིན་ཞིག་པའི་ཞིག་པ་དེ་བདེན་སྣང་སྐྱེ་གི་མ་རེད། ཞིག་པ་ཡིན་ན་ཤེས་པའི་ངོ་བོ་མ་གྲུབ་པའི་ཆ་དང་ནི། ཞིག་པ་ནི་ཤེས་པའི་ངོ་བོ་མ་གྲུབ་པའི་ཆ་དང་། ཞིག་པ་ཡིན་ན། ཁྱེད་རང་སྐྱབས་ལགས་སོང་ཡང་ཁྱབ་ལ་ཡོད་མ་རེད་ད་དེ། ཞིག་པ་ལ་ཤེས་པའི་ངོ་བོ་གྲུབ་དང་མ་གྲུབ་གཉིས་ཡོད་རེད་བ། ཡོད་དེ་ཡོད་རེད་ཡོད། ད་ལྟ་བདེན་འཛིན་ཀུན་བཏགས་ཟད་པ་དེ་ཤེས་པའི་ངོ་བོ་གྲུབ་ཁྱོན་ནས་ཡོད་མ་རེད་བ་དེ། ཞིག་པ་ཡིན་ན་ད་དེ་ཞིག་པ་གི་ཁྱད་ཆོས་ཁྱོན་ནས་ཚང་གི་ཡོད་མ་རེད་ད་ཟེར་ལ། གང་ལ་དངོས་སུ་བཞག་པ་ནི་བཞག་པའི་ནུས་པ་མ་རེད་བ་ཀོ། ཁོ་རང་སྔ་ལ་འགག་ནི་ཁོ་ཞིག་པ་དེ་གཞུག་གུ་སླེབས་དགོས་རེད་བ། ད་ལྟ་ཞིག་པ་ཟེར་དེ་གང་ལ་དངོས་སུ་བཞག་པ་ཞིག་ནི་སླེབས་དགོས་རེད་བ་ཀོ། ཁོ་གཉིས་ཁ་ཁ་འགྲོ་གི་ད་བསམ་བློ་བཏང་ས་ཁོ་ར། ད་ བག་ཆགས་དེ་ཚུལ་བཞི་པ་ཡིན་གསུངས། ད་ལྟ་གང་བྱེད་ང་ཚོ་ཞིག་པ་འདི་བྱེད་དུས་ཙམ་པ་རྒྱུན་གྱི་ཞིག་པ་དང་སྐད་ཅིག་གི་ཞིག་པ་དང་མང་པོ་ཅིག་བཤད་ཀྱི་འདུག་བ། རྩ་ཡི། རེད་དེ་ད་གང་བྱེད། དངོས་པོ་ཡིན་ཚད་གང་ག་དེ་ལ་ཁོ་རྫས་རྒྱུན་གྱི་ཡོད་དགོས་ཡ་ད་ཅིག་ཅག་ཡིན། དེ་ག་ལ་ཁ་མི་འགྲོ་སང་དེ་རེད། ད་ག་རེ་ཟེར་ལབ་ན། མ་མ་ཤི་བར་འགྱུར་བ་བཞིན་ཟེར་ཡ་དེ་རྒྱུན་ཆད་པའི་དཔེ་དེ་མ་མ་ཤི་བ་རྒྱག་གི་འདུག་ཨ། ཨ་ནི་དེ་ལ་ཡང་ཞིག་པ་ཡོད་རེད་བ་ཟེར་ནས་ཡང་རྒྱུན་ཡོད་རེད་ཟེར་ནས་ཞིག་པའི་ཁོ་རྒྱུན་ཆད་པའི་དཔེ་དེ་ལ་རྒྱུན་ཆད་པའི་དཔེ་ནི་མི་འགྲོ་མཁན་ཆགས་ཚར་བ། དེ་རྒྱུན་དེ་སངས་རྒྱས་སར་འགྲོ་གི་ཡིན་གསུང་གི་རེད་མེད་གསུང་། རྒན་དམ་ཆོས་རྒྱལ་མཚན་བྱས་ན། ལ། བདེན་འཛིན་རྒྱུན་རྫས་རྒྱུན་དེ། རྫས་རྒྱུན་ངས་བྱས་ན་འགྲོ་གི་འདུག་བསམ་གི་འདུག་གས། འོ་དེ་སངས་རྒྱས་སར་འགྲོ་གི་ཡོད་ན་ད་དེ་མཐོང་སྤང་དང་སྒོམ་སྤང་ལ་སོགས་པའི་སྤང་བྱ་དེ་སངས་རྒྱས་སར་འགྲོ་གི་རེད་བ། རྒན་གྱིས་ཡང་མིན་ན་དེ་ད་ལྟ་མེད་མེད་མ་རེད་ད། དེ་མཐོང་སྤང་སྒོམ་སྤང་ས་བོན། རྩ་ཤེ་ཊཱིཀ་ཆེན་ནང་གི་རེད་བ། དེ་ང་ཚོ་དགག་སོགས་བརྒྱད། ཁྱད་ཆོས་དགག་སོགས་བརྒྱད་ནང་ནས་བརྟག་ཤེས་གཉིས་དེ་རྒན་གྱིས་གཅིག་འགྲེལ་བཤད་བརྒྱབ་གནང་ད། ང་ཁུངས་འདིར། ད་ལྟ་དུས་ལ་ལྟོས་པའི་བརྟག་ཤེས་གཉིས་ཟེར། དུས་ལ་ལྟོས་པའི་བརྟག་ཤེས་གཉིས་ཟེར། ཨ་ཟེར་ན་མ་རེད་ད། བདེན་འཛིན་དེ་སངས་རྒྱས་སར་འགྲོ་ན་གཉེན་པོའི་སྟོབས་ཀྱིས་སྤང་བྱ་སྤངས་པའི་རྫས་རྒྱུན་ཅིག་ཡོད་གསུངས་པ་རེད་བ། དེ་སངས་རྒྱས་སར་འགྲོ་གི་རེད་བ། འགྲོ་གི་རེད་འགྲོ་གི་རེད། ད་བདེན་འཛིན་སངས་རྒྱས་སར་འགྲོ་ཟེར་དེ་དེ་བཞག་པ་རེད་མ་གཏོགས་དེ་ལས་ལོགས་སུ་བཞག་ཡ་ཡོད་མ་རེད་བ། བདེན་འཛིན་སངས་རྒྱས་སར་ འགྲོ་ན་རྒན་འགྲོ་ན་དེ་མ་རེད་བ། འགྲོ་ལབ་ན་དེ་རེད་རྒན། དེ་རེད་བ། ད་བདེན་འཛིན་དེ་སངས་རྒྱས་སར་འགྲོ་ནས་ཤེས་པའི་ངོར་ཆགས་ཡོད་རེད། ཁོ་རང་བག་ཆགས་བྱས་ནས་བསྡད་དེ་ཡོད། ག་རེ་ནུས་པ་བྱས་ནས་བསྡད་དེ་ཡོད། ཞིག་པའི་ངོར་བསྡད་ཀྱི་རེད། ནུས་པའི་ངོར་བྱས་ནས་བསྡད་དེ་ཡོད་རེད། ནུས་པ་ཟེར་ན་ཞིག་པ་ཞིག་པ། ཞིག་པའི་ངོར་བསྡད་ཀྱི་རེད་ཟེར་ཁོ་རང་། ང་ཡི་ལོག་ཙམ། ཞིག་པ་ལ་ཞིག་ཡ། འགལ་ཐལ་འདུས་འདིར་ད་དཔེར་ན་རྒྱུན་མཐའ་བར་ཆད་མེད་ལམ་ཟེར་གྱི་འདུག་བ། ཁོ་སེམས་ཅན་ཡིན་པའི་རྒྱུན་དེ་ཁོ་ཐ་མ་ཅན་དུས་སུ་སངས་རྒྱས་ས་ལ་མ་འགྲོ་བ་རེད་མ་གཏོགས་རྒྱུན་མཐའ་བར་ཆད་མེད་ལམ་ཁོ་རང་སྣང་མཆེད་སྐད་ཅིག་དང་པོའི་རྒྱུན་འགྲོ་གི་ཡོད་རེད་བ། བྱས་ན་ཞིག་པ་ཟེར་ཡ་དེ་དཔེར་ན་མར་མེ་རང་ངོ་བོ་ལོག་པ་ཁོ་རྒྱུན་དེ་ཞིག་པ་རེད་མ་གཏོགས་མར་མེ་ཁོ་རང་གི་རྒྱུན་ཞིག་པའི་སྐད་ཆ་མ་རེད་བ། རིགས་རྒྱུན་ཞིག་རེད་བ། ཁོ་རང་གི་རིགས་རྒྱུན་ཞིག་པ་རེད་བ། རིགས་རྒྱུན་ཞིག་ད་ལྟ་ག་རེ་རེད་ཟེར་དུས་ཙམ་པ་མཐར་ཐུག་ཐེག་པ་གསུམ་དུ་འདུས་པའི། རྒྱུན་རྩ་ནས་མེད་པའི་སྐད་ཆ་མ་རེད། སེམས་ཡ་སེམས་ཡ། མཐར་ཐུག་ཐེག་པ་གསུམ་དུ་འདུས་པའི་གྲུབ་མཐའ་སྨྲ་བ་རྣམས་ཀྱིས་རྒྱུན་ཆད་པའི་དཔེ་དེ་ལ་མ་མ་ཤི་བ་སྦྱར་བཞག་ཟེར་གྱི་ཡོད། དེ་མ་གཏོགས་ཁྱོད་རང་གིས་ཐལ་འགྱུར་ལུགས་སྐད་ཆ་བཤད་དགོས་མ་རེད། ད་མ་གིས་དཔེ་བཞག་བསྡད་ཡ་དེ་བཤད་དགོས་རེད་བ། བྱས་ཙང་ད་དཔེ་བཞག་བསྡད་ཡ་དེ་བཤད་དུས་ཙམ་པ་དེ་ནས་ད་ལྟ་གང་བྱས་དཔེ་བཞག་བསྡད་མཁན་དེ་ཚོ་ ཁོ་ཚོ་ལ་དཔེ་འགྲོ་གི་རེད། ཁོ་ཚོ་ལ་དཔེ་འགྲོ་གི་རེད། ད་རྒན་འཇའ་འོད་རྒན་དམ་ཆོས་རྒྱལ་མཚན་གསུང་སྟངས་བྱས་ཡིན་ན། དཔེར་ན་ཐེག་ཆེན་མཐོང་ལམ་བར་ཆད་མེད་ལམ་དེ་མཐོང་སྤང་སྤངས་པའི་ཨེ་ནི་འགོག་བདེན་དེ་གི་རྒྱུ་ཡིན་ཟེར་ལབ་དགོས་འདུག་བ། རྒྱུ་ཡིན་ལབ་དགོས་རེད། རྒྱུ་ཡིན་ལབ་དགོས་འདུག་བ། རེད། ཨེ་ནི་ག་རེ་ཟེར་ན་ཨེ་ནི་མཐོང་སྤང་སྤངས་པའི་འགོག་བདེན་དེ་མཐོང་ལམ་བར་ཆད་མེད་ལམ་གྱི་འབྲས་བུ་ཡིན་ཟེར་ལབ་དགོས་འདུག་བ། གྲ་འབྲས་ཡིན་ཟེར་ལབ་གྲ་འབྲས། ད་འབྲས་བུ་ཡིན་ཟེར་རེད། ཁོ་སྐྱེས་དེ་རྒྱུ་རེད་ཚར་དུས་དེ་རྒྱུ་དང་འབྲས་བུ་ཁོ་ཚོ་ལྟོས་འགྲོ་རེད་བ་ནི། མ་རེད་མ་རེད། གྲ་འབྲས་ཡིན་ཟེར་ལབ་དགོས་རེད་ཟེར་གྲ་འབྲས། ཁོ་འབྲས་བུ་ཡིན་ཟེར་ནས་ལབ་ཐུབ་ཀྱི་ཡོད་མ་རེད། གཅིག་དེ་ནི་བར་ཆད་མེད་ལམ་དེ་ཁོ་གི་རྒྱུ་ཡིན་ཟེར་ནས་ཁོས་ལབ་ཚར་སོང་ཨ། གྲ་འབྲས་མ་གཏོགས་པ་ཟེར་གི་ མེད་མེད་མེད། རྒྱུ་ཡིན་ལབ་ཚར་བ་ཟེར། རེད། རེད་བ། རྒྱུ་ཡིན་ཟེར། ད་ཁོ་རྒྱུ་ཡིན་ན་ཁྱོད་ཨ། གྲ་རྒྱུ་དེ་རྒྱུ་ཡིན་ལབ། རེད་བ། ཁོ་རྒྱུ་ཡིན་ཟེར། ད་གང་ལྟར་དུ་ནི་མཐོང་སྤང་སྤངས་པའི་འགོག་བདེན་དེ་མཐོང་ལམ་ན་ག་ས་མཐོང་ལམ་བར་ཆད་མེད་ལམ་ལས་ཨེ་སྐྱེ་ཟེར་ན་མ་སྐྱེས། ཨེ་འབྱུང་ཟེར་ན་འབྱུང་། རེད། ཁོའི་འབྲས་བུ་ཡིན་ཟེར་ན། འབྲས་བུ་མ་ཡིན་ཟེར། འབྲས་བུ་མ་ཡིན། བར་ཆད་མེད་ལམ་དེ་ཁོ་གི་རྒྱུ་ཡིན་ཟེར་དགོས་རེད་བ། རྒྱུ་ཡིན་ལབ་དགོས་རེད། ཁོ་རྒྱུ་ཡིན་ཟེར། ད་རྒྱུ་ཡིན་ན་ག་ས་ཁྱོད་ལ་རྒྱུ་ཡོད་ན་ཁྱོད་འབྲས་ག་ས་འབྲས་བུ་ཡིན་པས་ཁྱབ་ཀྱི་མི་འདུག་བ། ད་རྒྱུ་འབྲས་གཉིས་པོ་དེ་ཕན་ཚུན་ལྟོས་གྲུབ་རེད་གི་མི་འདུག་བ། ཁོ་རྒྱུ་ཡིན་པ་དེ། ཨ་ནི་དེ་དེ་གི་རྒྱུ་ཡིན་པ་དེ་ཕར་ཕྱོགས་དེ་དེ་གི་འབྲས་བུ་ཡིན་པ་ལ་ལྟོས་དགོས་རེད་བ། ད་འབྲས་བུ་མ་ཡིན་པ་ཅིག་ཁོའི་རྒྱུ་ཡིན་ཟེར་ན་ནི་ཕན་ཚུན་ལྟོས་གྲུབ་ཟེར་རྒྱུ་དེ་ཁྱད་མཚར་ཆགས་སོང་བ། རྒྱུ་ཡིན་ཟེར་ན་དཀའ་ལས་ཁག་པོ་རེད། ལ་ཁག་པོ་ཆེ་གི། མེད། རྒྱུ་ཡིན་ཟེར་ནས་ད་ལྟ་འདི་ནང་འདུག་བ། ད་ལྟ་འདི་རྩ་ཤེས་ནི་ད་ལྟ་ཁོས་སྒྲ་ཇི་བཞིན་པ་ལོང་སོང་སོང་བ། རང་རང་གི་རྒྱུ་རྐྱེན་ལ་བརྟེན་ནས་བྱུང་བ་ཡིན་ན་ཟེར། འདི། གྲ་འབྲས་མ་གཏོགས་པ་དངོས་པོ་ལ་ཆ་ཡིན། རང་རང་གི་རྒྱུ་རྐྱེན་ལ་བརྟེན་ནས་བྱུང་ན་ཟེར་རེད། གྲ་འབྲས་མ་གཏོགས་པ་རྣམས། དངོས་པོ་ལ་ཆ་ཡིན། དངོས་པོ་ལ་ཆ་ཡིན་ཟེར་རེད། དེ་མིན་པའི་རྟེན་འབྱུང་ན་ནི་ཆོས་གཞན་ལ་བརྟེན་ནས་དེ་ནི་འབྱུང་བ་ཡིན་ཟེར། རྒྱུ་རྐྱེན་ཟེར་གོ་རྒྱུ་བརྗོད་ཀྱི་རེད། རྒྱུ་ཡིན་པའི་དོན་དག་གང་ཡིན་གྱི་མ་རེད། ཁོ་རྒྱུ་རྐྱེན་ལ་བརྟེན་པ་རེད་ཟེར། རྒྱུ་དང་རྐྱེན་ལ་བརྟེན་ནས་བྱུང་ན་ཟེར་རེད། རྒྱུ་རྐྱེན་ཞེས་པའི་རྒྱུ་དེ་ཁོ་གཞི་དང་རྟེན་མང་པོ་ལ་གོ་ཡ་རེད། མེད་མེད་མེད། ད་ཁོ་གཞུང་གོང་འོག་མ་འདྲེས་འོང་དུས་རང་གི་རྒྱུ་རྐྱེན་ལ་བརྟེན་ནས་བྱུང་ན་གྲ་འབྲས་མ་གཏོགས་ཅིག་ལབ་ཚར་རྗེས། དངོས་པོ་ལ་བྱ་ཡིན། དེ་མིན་པའི་དེ་ཚོ་ནི་གཞན་ལ་བརྟེན་ནས་ནི་འབྱུང་བ་ཡིན་ནོ། རྒྱུ་རྐྱེན་ཡིན་ཟེར། ད་གྲ་འབྲས་དེ་ད་ལྟ་འདི་ནང་ལ་ནི་སྐྱོབ་ཚར་འདུག་བ། རྒྱུ་གང་ཡིན། དེ་ཡིན་དུས་ཁོ་ལ་རྒྱུ་ཡོད་ཟེར་ལབ་དགོས་ད། དེ་གང་ཡིན་ཟེར་རྒྱུ་གང་ཡིན་དེ་ཚར་རེད། མེད། གྲ་འབྲས་མ་གཏོགས་ཟེར་ལབ་ཚར། རྒྱུ་རྐྱེན་ཡིན་ཟེར་ལབ་ཚར། དེ་འོ་དེ་གི་རྒྱུ་ཡིན་ན་འགྲིག་མ་རེད། རྗེས་སུ་དེ་བཏང་དེར་བ་ནི། རྒྱུ་ཡིན་ཟེར་དུས། རྒྱུ་ཡིན་ཟེར་དུས་གལ་ལྷོ་བ། རྒྱུ་ཡིན་ཟེར་དུས་དེ། རྒྱུ་རྐྱེན་ཟེར། རྒྱུ་དང་རྐྱེན་རེད་བ་མ་གཏོགས་རྒྱུ་ཁོ་ཚོ་ནི་ཚུལ་དུས་རེད་བ་ཡ། རྒྱུ་རྐྱེན་ལ་བརྟེན་ནས་བྱུང་ན་ཟེར། ཁོ་ཚིག་གྲོགས་ཁྱོད་བར་མ་དེ་རྒན་དེ་རྒྱུ་ཡིན་པའི་སྐད་ཆ་མ་རེད། བར་ཆད་མེད་ལམ་དེ། རྒྱུ་རྐྱེན་ལ་བརྟེན་ནས་བྱུང་ན་གྲ་འབྲས་མ་གཏོགས་ཟེར་ལབ་ཚར་བ། གྲ་འབྲས། གྲངས་འདྲེན་མ་གཏོགས་ཟེར་ལབ་ཚར་རེད། དེ་ནས་དངོས་པོ་གཞན་རྣམས་ཟེར་དུས་ལོགས་ཀ་ཅིག་བཤད་འདུག་ཨ། རེད་རེད། དངོས་པོ་གཞན་དེ་ཚོ་བཤད་གཞན་གཅིག་བྱས། གྲངས་འདྲེན་དེ་ད་ལྟ་འདི་ནང་ གྲངས་འདྲེན་དེ་རྒྱུ་རྐྱེན་ལ་བརྟེན་ནས་བྱུང་བ་རེད་བྱུང་རེད་ཟེར། ཨོ་རྒྱུ་རྐྱེན་རང་རང་གི་རྒྱུ་རྐྱེན་ལ་བརྟེན་ནས་བྱུང་ན་གྲངས་འདྲེན་མ་གཏོགས་ཟེར་ནས་ད་གྲངས་འདྲེན་དེ་ཁོ་རྒྱུ་ཡོད་ཟེར་ལབ། ད་འགོག་བདེན་ཆོས་ཅན་རང་གི་རྒྱུ་རྐྱེན་ལ་བརྟེན་བྱུང་བ་ རང་གི་རྒྱུ་རྐྱེན་ཡོད་པར་ཐལ་ཟེར་ན། རང་གི་རྒྱུ་རྐྱེན་ཡོད་རེད་ཟེར། རང་གི་རྒྱུ་རྐྱེན་ཡོད་རེད་བ། རང་གི་རྒྱུ་ཡོད་པར་ཐལ། ཨ་ནི་རང་གི་རྒྱུ་ཡོད་པར་ཐལ། ཅིའི་ཕྱིར། ཨ་ནི་རྒྱུ་དང་རྐྱེན་ཡོད་པའི་ཕྱིར། རྒྱུ་རྐྱེན་ཟེར་དུས་ཁོ་རྐྱེན་ཞེས་རང་སོང་བཏང་རེད་ཟེར། རྒན་ཁྱོད་རང་རྒྱུ་དང་རྐྱེན་ལོགས་ཀ་ཞིག་འདུག་ག་དཔེ་ཆ་ནི་ཁོ་རང་མ་སོང་འདུག་མ་གཏོགས་ནི་དེ་ཟེར་རེད་ཟེར་དེ་ལས་ན་ཕན་མ་རོགས་ཡ། རང་གི་རྒྱུ་ཡོད་པར་ཐལ། ཅིའི་ཕྱིར། རང་གི་རྒྱུ་རྐྱེན་ཡོད་པའི་ཕྱིར་ཟེར་ན། ཁྱོད། རང་གི་རྒྱུ་ནི་རྟག་པ་ལ་རྒྱུ་རྐྱེན་ཡོད་པར་ཐལ། རྒྱུ་རྐྱེན་ཟེར་དུས་ཁོ་གཅིག་རེད་ཟེར་དོན་དག་ཟེར་རེད་ཟེར་རེད་ཟེར་དེ་ངས་འགྲེལ་བཤད་རྒྱག་ཐུབ་ཀྱི་ཡོད་ཅེས་ཟེར། དེ་གོ་གི་ག་བ་ཡོད་རེད། ངོ་རྒྱག་ཤེས་དགོས་རེད་མ་གཏོགས་དེ་ནི་ད་ག་ཟེར་དེ་ཟེར་རེད་ཟེར་རེད་ཕན་མི་འདུག་ཨ་ཡ། ད་ལྟ་འདི་རྒན་དམ་ཆོས་ཀྱི་གསུང་སྟངས་བྱས་པ་ཡིན་ན། ཨ་ད་འགོག་བདེན་ལ་རྒྱུ་ཡོད་ནི། འགོག་བདེན་དེ་འདུས་བྱས་མ་ཡིན་ཟེར་ན་ཞིག་པ་དངོས་པོ་གྲུབ་ཡོང་དུས་ཁྱོད་ལ་རྒྱུ་ཡོད་པའི་རྒྱུ་མཚན་གྱིས་ཞིག་པ་དངོས་པོ་ཅིག་གྲུབ་བསྡད་ཀྱི་འདུག་བ། ཞིག་པ་དངོས་པོ་ཡིན་པའི་རྒྱུ་མཚན་དེ་ལ་ཁྱོད་ལ་རྒྱུ་ཡོད་པའི་ཕྱིར། ཁྱོད་ཀྱི་འབྲས་བུ་སྐྱེད་པའི་ཕྱིར། རྒྱུ་མཚན་དེ་ཉིད་ཀྱི་སྒོ་ནས་ཞིག་པ་དངོས་པོ་གྲུབ་ཀྱི་འདུག་བ། བྱས་ཙང་ཞིག་པ་དངོས་པོ་གྲུབ་ཡིན་དུས་ཁོ་ལ་རྒྱུ་ཡོད་པའི་རྒྱུ་མཚན་གྱིས་ཞིག་པ་དངོས་པོ་གྲུབ་པ་ཡིན་ན་ཨ་ནི་འགོག་བདེན་དེ་ཡང་ཁོ་ལ་རྒྱུ་ཡོད་ན་ད་དངོས་པོ་ཆགས་འགྲོ་གི་རེད་བ། རང་གི་གཞི་རྒྱུ་ལ་བརྟེན་ནས་ཟེར་གི་འདུག་བ། རང་གི་གཞི་རྒྱུ་གཞི་རྒྱུ་ཡིན་ན་རྒྱུ་ཡོད་དངོས་ལས་དེ་ཁོ་རང་འབྲས་བུ་དེ་ཆགས་ཀྱི་ད་འདི་འདྲས་ཅིག་གསུང་གི་འདུག་བ། སྐྱེད་བྱེད་ཀྱི་རྒྱུ་དེ་ཆགས་ཀྱི་རེད། འགོག་བདེན་དེ་ལ་ག་རེ་རེད་ཟེར་ན། རང་རང་གི་རྒྱུ་རྐྱེན་ལ་བརྟེན་ནས་བྱུང་ན་བྲལ་འབྲས་མ་གཏོགས་པ་དངོས་པོ་ལ་ཆགས་ཚར་བ། རྒྱུ་རྐྱེན་ལ་བརྟེན་ནས་བྱུང་ཟེར་ཡ་གཅིག་གསུང་གི་འདུག་བ། ད་དེ་རྒྱུ་རྐྱེན་ལ་བརྟེན་ནས་བྱུང་ཟེར་དུས་ཨ་ནི། རྒྱུ་ཟེར་ནས་ལོགས་ རེད་བ། ད་རྒྱུ་རྐྱེན་ལ་བརྟེན་ནས་བྱུང་ཟེར་གྱི་ཡོད་རེད་བ། ད་རྒྱུ་རྐྱེན་ལ་བརྟེན་ནས་བྱུང་ཟེར་ཡ་གི་ད་བསམ་བློ་བཏང་ས་ཅིག་དགོས་རེད་བ། ཐོབ་ལབ་དགོས་རེད། བསམ་བློ་བཏང་ས་དེ་རེད་ཟེར། ད་རྒྱུ་རྐྱེན་ལ་བརྟེན་ནས་བྱུང་ཟེར་ཡ་དེ་ཁོ་ག་རེ་རེད་ཟེར་ན་བྲལ་རྒྱུ་རེད་བ། བར་ཆད་མེད་ལམ་གྱི་སྟོབས་ཀྱིས་བྱུང་བ་ཡིན་པའི་རྒྱུ་མཚན་གྱིས་བསམ་བློ་བཏང་གི་ཡོད་རེད། དེ་ལས་གཞན་གྱི་བསམ་བློ་བཏང་གི་ཡོད། ད་ག་རང་རེད། ཐོབ་པ་རེད་ལབ་དགོས་ད། ད་ག་རང་རེད། བར་ཆད་མེད་ལམ་ལ་བརྟེན་ནས་ཐོབ་པ་རེད་ལབ་དགོས། ད་བར་ཆད་མེད་ལམ་གྱི་སྟོབས་ཀྱིས་ཐོབ་པ་ལ་བསམ་བློ་བཏང་གི་ཡོད་པ་ཡིན་ན་རེད་བ། དཔེར་ན་རང་བཞིན་རྣམ་དག་ཆར་གྱུར་པའི་ངོ་བོ་ཉིད་སྐུ་ཅིག་ཡོད་རེད་བ། རང་བཞིན་རྣམ་དག་ཆར་གྱུར་པའི་ངོ་བོ་ཉིད་སྐུ་དེ་ཡང་རྒྱུན་མཐའི་བར་ཆད་མེད་ལམ་གྱི་སྟོབས་ཀྱིས་ཐོབ་པ་རེད་བ། རེད་བ་ཁོ། དེ་ཡིན་དུས་འབྲས་བུ་ཆོས་སྐུ་ཡིན་པ་ཡིན་ཙང་། ད་རྒྱུན་མཐའི་བར་ཆད་མེད་ལམ་གྱི་སྟོབས་ཀྱིས་ཐོབ་པ་རེད་བ། དེ་ཡིན་དུས་དེ་ཡང་ཨ་ནི། རྒྱུ་རྐྱེན་གྱི་སྟོབས་ཀྱིས་བྱུང་བ་ཡིན་ཟེར་དགོས་རེད་པས། འོ་དེ་གཉིས་འདྲ་གི་ཟེར་གྱི་ཡོད་པ་ཡིན་ན་བྲལ་འབྲས་མ་གཏོགས་ཟེར་ནས་འགོག་བདེན་གཅིག་པུ་དམིགས་བསལ་བཏང་དགོས་ཡ་དེ་ག་རེ་བྱེད་པ། བྲལ་རྒྱུ་བྲལ་རྒྱུ་བྱེད་ཡ་དེ་རེད། བྲལ་རྒྱུ་བྱེད་ཡ། བྲལ་འབྲས་མ་གཏོགས་ཟེར་ནས་འགོག་བདེན་གཅིག་པུ་དམིགས་བསལ་བཏང་འདུག་བ། ཐོབ་པ་ཙམ་མ་རེད། བྲལ་རྒྱུ་བྱེད་ཡ་དེ་རེད། བྲལ་རྒྱུ་བྱེད་ཡ། ད་སེམས་ཀྱི་ཆོས་དབྱིངས། དེ་བྲལ་རྒྱུ་ག་འདྲས་བྱེད་ཀྱི་ཡོད་རེད། དེ་བྲལ་རྒྱུ་བྱེད་ཀྱི་རེད་ཟེར་ནས་དེ་བྲལ་རྒྱུ་བྲལ་རྒྱུ་གཅིག་ལབ་བསྡད་པ་མ་གཏོགས་ཕ་གི་དོན་གོ་ཡ་ཅིག་དགོས་རེད་བ། དེ་བྲལ་རྒྱུ་བྱེད་སྟངས་ཅིག་གིས་ཞུ། བར་ཆད་མེད་ལམ་གྱི་སྟོབས་ཀྱིས་ཐོབ་པའི་རྒྱུ་མཚན་གྱིས་འདི་རེད་འདུག་བ་ཟེར། ད་མཛུབ་གུ་བཙུགས་ས་དེ་རེད་འདུག་བ། དེ་ཡིན་པ་ཡིན་ན་ཕར་ཕྱོགས་དེ་གཅིག་པ་གཅིག་རྐྱང་རེད། རང་བཞིན་རྣམ་དག་ཆར་གྱུར་པའི་ངོ་བོ་ཉིད་སྐུ་དེ་ཡང་བར་ཆད་མེད་ལམ་གྱི་སྟོབས་ཀྱིས་ཐོབ་པ་རེད་བ། རྒྱུན་མཐའི་བར་ཆད་མེད་ལམ་གྱི་སྟོབས་ཀྱིས་ཐོབ་པ་རེད་བ། དེ་གཉིས་དགག་བྱ་ཤེས་བྱ་ལ་སྲིད་མི་སྲིད་ཀྱི་ཁྱད་པར་ཡོད་རེད་ཟེར་བ། གཅིག་གི་དགག་བྱ་དེ། གཅིག་གི་དགག་བྱ་དེ་བཀག་ཡ་ལ་ཁོ་ལམ་སྒོམ་དགོས་ཀྱི་ཡོད་མ་རེད་དེ། རང་བཞིན་རྣམ་དག་ཆར་གྱུར་པའི་ངོ་བོ་ཉིད་སྐུ་དགག་བྱ་བདེན་གྲུབ་དགག་ཡ་དེ་ལ་ལམ་སྒོམ་དགོས་ཀྱི་ཡོད་མ། ཁོ་རང་རང་བཞིན་གྱིས་འགག་དེ་ཡོད། མེད། རྒྱུ་རྐྱེན་ལ་བརྟེན་ནས་བྱུང་མ་བྱུང་། རྒྱུ་རྐྱེན་ལ་བརྟེན་ནས་བྱུང་ཚུལ་དེ་སྐད་ཆ་ཁྱེར་ཤོག་ཟེར། རྒྱུ་རྐྱེན་ལ་བརྟེན་ནས་བྱུང་ན་བྲལ་འབྲས་མ་གཏོགས་པ་དངོས་པོ་ལ་བྱ་ལ་ཟེར་འདི་གསུངས་རེད་བ། དེ་ཡིན་དུས་ནི་བྲལ་འབྲས་མ་གཏོགས་པ་དངོས་པོ་ལ་བྱ་ཐུབ་ཀྱི་མི་འདུག་ཟེར། བྲལ་རྒྱུ་བྲལ་རྒྱུ་བྱེད་ཡ་དེ་རེད། རང་བཞིན་རྣམ་དག་ཆར་གྱུར་པའི་ངོ་བོ་ཉིད་སྐུ་དེ་ཡང་རྒྱུ་རྐྱེན་ལ་བརྟེན་ནས་བྱུང་གི་འདུག་ཟེར། རེད་བ། ད་བྱས་ཙང་ད་ལྟ་བྲལ་འབྲས་དེ་གི་དགག་བྱ་གློ་བུར་དྲི་མ་ཞིག་འདུག་བ། ཁོ་བཙན་ཐབས་སུ་དགག་ཡ་དེ་རེད་ཟེར། ཁོ་རང་བཙན་ཐབས་སུ་དགག་ཡ་ད་ག་རང་རེད། གཉེན་པོ་སྒོམ་པའི་སྟོབས་ཀྱིས། ད་ལྟ་འདི་གསུངས་སོང་གི་དལ་འབྱོར་བྱང་སེམས་དཔེར་ན་ཤེས་ཡིན་འདྲ་ཟེར། སྨན་ཟ་ནས་ན་ཚ་དགག་བྱས་དེ་གཅིག་པ་རེད། མེད་མེད་མེད་རེད་བ། ཤེས་ཡིན་འདྲ་ཟེར་སྨན་སྐྲག་འདྲ་ཟེར་བཏང་བ་ཡིན་ན། དེ་ནས་ཤེས་ཡིན་དེ་གི་དེ་ནས་རྫས་རྒྱུ་དེ་ཁྱད་ཡོད་མ་རེད། རིགས་རྒྱུ་དེ་ཁྱད་ཡོད་རེད་ཟེར་དེ་གསུངས་སོང་བ། ལགས་རེད་ལགས་རེད། དེ་ཡིན་དུས་ཤེས་ཡིན་དེ་དཔེར་ན་མེ་སྐྲག་འདྲ་ཟེར་བཏང་བཞག་ཡིན་ན་ཁོ་ནི། ཐལ་བ་གི་ངོ་བོ་འགྲོ་ཡས་གཅིག་དང་དེ་ནས་དུ་བ་གི་ངོ་བོ་འགྲོ་ཡས་གཅིག་དང་མེ་གི་ངོ་བོ་འགྲོ་ཡས་གཅིག་དང་སོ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 ་ནས་འདུག་ཨ་ཟེར། ཡོད་ཆོག་གི་རེད། ཡོད་རེད་བ། ཡོད་ཆོག་གི་རེད་བ། དེ་ཡིན་དུས་ད་དེ་ནང་ལ་ཐལ་བ་དང་དེ་ནས་ཅིག་དུ་བ་དང་ཨ་ནི་མེ་དང་དེ་ཚོ་ཚང་མ་དེ་ནས་ཤེས་ཡིན་དེ་གི་དེ་ནས་རིགས་རྒྱུད་འགྲོ་གི་ཡོད་མ་རེད་བས། རྫས་རྒྱུ་རེད་རྫས་རྒྱུ། མེད་མེད་ཨ་ནི་རྫས་རྒྱུ་རེད་བ་ཟེར། རྫས་རྒྱུ་ཡིན་སྟངས་ག་རེ་རེད་ཟེར་དགོས་ད། རྫས་རྒྱུ་རེད། མེད་རྫས་རྒྱུ་ཡིན་སྟངས་ག་རེ་དེ། ཁོའི་རྫས་རྒྱུ་ཡིན་སྟངས། ད་ཁོའི་གི་རྒྱུན་ཕྱི་མ་འབྲས་བུ་ཡིན་པའི་ཕྱིར་རྒྱུ་མཚན་དེ་རེད་བ། མ་རེད་མ་རེད། ཁོའི་གི་རྒྱུན་ཕྱི་མ་གང་ཞིག་ཁོའི་གི་དེ་རིགས་རྒྱུན་མ་ཡིན་པའི་ཕྱིར། རྒྱུན་ཕྱི་མ་གང་ཞིག་ཟེར་ན། དེ་རྒྱུན་ཕྱི་མ་གང་ཞིག་དེ་རིགས་རྒྱུན་མ་ཡིན་པའི་ཕྱིར། རྒྱུན་ཕྱི་མ་རེད་བ། ད་གང་ལྟར་དེ་ལ་རྒྱུན་ཆད་ཀྱི་མི་འདུག་བ། རྒྱུན་ཆད་ཀྱི་མི་འདུག་ལབ་ཚར་ད། འོ་རྒྱུན་ཆད་ཀྱི་མ་རེད་བ། ད་དངོས་པོ་གང་འདྲ་ཅིག་ཡིན་ན་ཨ་ནི་ཉིན་མོ་སངས་རྒྱས་ས་ལ་འགྲོ་ན་རྒྱུན་ཆད་ནི་ཆད་ཡོད་མ་རེད་བ། རྫས་རྒྱུན་ཆད་མི་འདུག་ལབ། མི་མི་རྒྱུན་ཆད་མི་འདུག་བ་ཟེར། རྫས་རྒྱུན་སྐད་ཆ་མེད་རྒྱུན། རྒྱུན་ཆད་མི་འདུག་རྒྱུན་ཆད་མི་འདུག་བ། རེད་བདེན་པ་རེད། ད་དེའི་འབྲས་བུ་ཡིན་ཕྱིན་ཡིན་ན་དེ་ནི་རྒྱུན་ཡིན་པའི་ཆ་རེད། འོ་དེ་ཆགས་ཀྱི་མ་རེད། ལྷན་ཅིག་བྱེད་འབྲས། ལྷན་ཅིག་བྱེད་འབྲས། རྒྱུན་ན་དེ་འབྲས་བུ་ཡིན་ན་ཟེར་ད། ལྷན་ཅིག་བྱེད་འབྲས། ད་ལྟ་འདི་རེད་བ། ཨ་ནི་ད་ལྟ་ཤིང་དེ་གི་ལྷན་ཅིག་བྱེད་རྐྱེན་མེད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 ། ཅོག་ཙེ་བཟོས་དང་ཅོག་ཙེ་དེ་ཁྱེད་རང་གིས་དེ། མ་རེད་ཟེར། ད་སྐད་ཆ་ཡོད་མ་རེད་ཟེར། ང་ཨ་ནི་ལོག་པ་གི་ཅོག་ཙེ་བཟོས་ཅིག་བཟོ་གི་མ་རེད། ཁྱོད་པ་ཉན་ད། དཔེར་ན་རེད་བ། ཤིང་འདྲ་སེ་ཆ་བཞག་ན་རེད་བ། ཤིང་འདྲ་དེ་ནི་མེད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 ། ཤིང་འདྲ་དེ་ཆ་བཞག་ན་རེད་བ། ཨ་ནི་དུ་བ་དེ་གཅིག་བྱས། དུ་བ་དེ་གཅིག་བྱས། མེ་དེ་གཉིས་བྱས། ཨ་ནི་ཐལ་བ་གསུམ་འདུག་བ་ཟེར། ཨ་ནི་དེ་ནི་མེ་ཤེས་པའི་ཁར་ཁྱོད་རྫས་རྒྱུན་མ་རེད་བ། མེ་ཤེས་པའི་ཞིག་པ་ཡོད། མེད་མེད། ད་ཁྱོད་ཉན་དེ་རེད་བ། དེ་ནི་ཐལ་བ་དེ་ཡང་བསྐྱར་ཤིང་གི་ཚུར་ངོ་འགྲོ་རྒྱུ་བ་མ་རེད་བས། ཐལ་བ་དེ། འོ་ཡ།